I just got back from the gym. ཨ་ནི་ད་ལྟ་ངེད་ཀྱི་ཤིང་ཏོག་ཉོས་ཡིན་པ། རྒྱ་གར भैया आओ। भैया ने मुझे 3.20 में दिया, एक्चुअली 10 में दो देता था। आज भैया कंजूस हो गया, पर ग्रेप्स थोड़ा फ्री में दिया है ना। भैया, कुछ कहना है आपको? ठीक है, आप लोग आते रहें बस। Thank you. Just got back to my room. Gonna use my bathroom now. It's again this shoe. ད་ཁྲུས་ཁང་ལ་གཟུགས་པོ་ཅིག་བཀྲུ། གྲ་སྒྲིག་ཅིག་བྱས། ཨ་ནི་འདི་ནེག་སི་ཊི་ང་འགྲོ་རེད་མིན་ལས་ཀ་བྱེད་དུ་ཡ་སི་པི་ལ། ད་ལྟ་འགྲོ་ག་ཡ་མོ་ར་ཕར་གྲ་སྒྲིག་བྱེད་དུ་རེད། འགྲོ་ག་དང་ང་མཉམ་འགྲོ་བ། So yeah, I'll show you guys when I'm done getting ready. Bye. Hey people, I'm ready. Oh, this, no, this one. ཁྱེད་ཚོ་ཤ། འདི་སུ་ལ་མིང་གུ་གུ་ལ་ཕུ་ཏུ་ཤི་ཀེ། ད་མཐོང་གི་མི་འདུག་མཐོང་གི་མི་འདུག་ཨ། མ་གཞི་ནས་ད་འགྲོ། ད་བའི་ད་ཕར་ལེན་གཏོང་ར། Because ང་ལག་པ་ལ་ཨེར་ཕོན་ཡོད། ཨེར་ཕོན་རྒྱུན་འགྲོ་ར་ལམ་སང་ཡིར། ཧོའི་ཧོའི། ཨོ་ད་ང་རང་འགྲོ་བ་སླེབས་སོང་། ཨ་ནི། ལས་སོ་སོ་ར། ད་ང་ཚོ་ལ་སི་པི་ཐོན་རྒྱུ་རེད། དང་སོ་ངེད་ལ་གལ་སྲིད་ཧ་མ་གོ་ངེས་ན། ཨེམ་ཊི་ནས་མེ་ཊོ་སི་ཊེ་ཤན་ཉེ་ཤོས་འདི་བི་དྷན་ས་བྷ་རེད། ཨ་ནི་སི་པི་འགྲོ་ཡ་ཞིག་ར་ཇིབ་ཅོག་ལ་ཕབ་དགོས་རེད། ཡ། ཨ་ནི་ཕ་ཐུག་གོ། སླེབས་སོང་། བི་དྷན་ས་བྷ་མེ་ཊོ་སི་ཊེ་ཤན་ལ། ངས་སི་ཝིལ་ལའིན་སི་ལ་འགྲོ། སི་ཝིལ་ལའིན་སི་ལ་སུ་ཐུག་ལབ་ན་ཇིན་སེར། ཇིན་སེར་སུ་ལྷག་ཡ། ཁྱོད་ལས་བྲན་ནི་ངས་ངན་སྟོན་ས་གི་ལ་འོ་འདི་འདིར། འོ་འདི་ཁོ་ཅིག་ད། Oh, okay, nice. Yeah. I'll be her assistant, guys. No, you'll be my manager. Oh. Manager. Exchange. Role exchange. སི་ཝིལ་ལའིན་སི་ལ། ཨ་ནི་ད་གིན་ནང་ལོགས་བསྡད་དེ་ཡིན་པ། མགོ་ལ་གོ་རགས། ཁོང་གིས་ཅ་ཅོ་རེད། ཨང་ཁུན་ད་ཆེ་མ་ཟེར་ནས་ན་དེ་རགས་ཟེར་ལག་ཐུམ་པ་ཟེར། ཨ་ཡོ། ཀྱེ་ཨེཆ་ཨེན་ཨེམ་འདི་ག་ཡིན་ན་ཁོ་ཨེཆ་ཨེན་ཨེམ་འདི་ནོ་གུ། ད་འཚང་ཁ་ཞུ་འདུག་མ་འདྲེ་འགྲོ་མ་འདྲེ་ར་དེ་རིང་མ་འདྲེ་འགྲོ་ཅི་མི་འདུག་འགྲོ་ག་ཅིག་བི་ལོག་བི་ཊི་ཨེས། མོ་དེ་རིང་པུ་ར་མཐོང་སོང་ཟེར། བར་གར་སིང་ནས་བུར་རི་ཏོ་ནས་བྱས་ནས་པུ་ར། ཨོ་སེ། ཨེ་སོ་ཨ། महंगा है, 280 का मिलेगा, हम किसी लोगे दूसरी जगह से। दूसरे जगह से लेगा तो 20 से मिलेगा। कनॉट प्लेस बोल के 50 दे रहे हैं, पर इतना झूठ भी नहीं बोलना चाहिए, है कि नहीं? डीजे, डीजे, 50 दे रहे हैं। ཨ་མ། ཞི་མི་སོ་རི་ཞི་མི་ཨ་མ་འདི་འདུག་ཞི་མི་བུ་མོ། ཨོ་ནང་ཤ། ཚད་ཆེ་གི་ཡོད་རེད། ཁ་དེ་ལ་ལིད་ང་འགྲོ་བ། དེ་ལ། འདི་དེ་ཞག་པོ་འདུག་ལབ་ཟེར། ཨ་ལ་ད་ཉི་མ་གདོང་ལ་ཧ་པི་ཤ་ལི། ད་ལྟ་ཡ་ཤུཊ་ཆ་མ་སོ་ག་ན་ན་26ཇན་ཝ་རི་ན་ཅི་པར་པུ་ར་བན་རེད་ལ་ཤ། མང་འདི་གི་ཤེ་དང་ཤེ་དང་ཚེ་ཐལ་དོ་ཡ། ལོག་ཁ་ར། ད་ཕའི་ནལ་ལི་ཁྱོ་ག་གི་ཧུ་ཌི་ལག་པ་ལ་རག་སོ་ཏན་དུ་ནོ། ཝའོ་ཀོ་ལི་ཊི་ཡག་པོ་འདུག་ཝའོ། ཝའོ། ཚོ་ནི་ཡོང་པ་རེད། ཕའི་ནལ་ལི་རག་སོང་། ཡེ། ཁྱོད་ཀྱི་ཟིན་ད་པ། ད། Size M yes, S yes. Size S. Wow. Location change རེད། སི་པི་ལ་རྒྱ་ ཆེན་པོ་མི་འདུག་ར། སོ་ད་ད་ལྟ་སབ་ཏ་ཇང་ལ་འགྲོ་དུས་རེད་ང་ཚོ། ཡོ། ང་ཚོ་ད་ལྟ་ཨིད་ལས་དེ་ཁ་ལག་ཟ་ག་ལི་སབ་ཏ་ཇང་ལ་ཡ། Come on in. ད་བུ་ཞིག་ཇོ་ལ། དེ་སུ་སྙིང་རྗེ་དྲག་ས་དི་ཁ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 ། ཡ་སྙིང་རྗེ་དྲག་ཡ་ཡ། Listening corner དང་ reading book རེད་ཤག་སོ་སྐད་ཆ་ག་རེ་ག་རེ་བཤད་གོ། Even I'm feeling hungry and I'm liking the cafe, not vibe. ད་ལྟ་ vibe ཆགས་འོར་མ་སོང་། Like color. མ་རེད། འདི་གི་ interior. Ooh, interior design. Interior design is very cool. Too aesthetic. ནུ་ཌལ་ཐེངས་དང་པོ་ try བྱས། སེམས་པ་སྐྱོ་བ་ཅིག་ལ་ཡ། ཞུ་སིང་སོང་ལེར་སོང་ར་ཕ་ལེ་གོ་གོ་གཉིས་ལས་སྐྱེ་མ་ལ་ཆིས་འགྲོ་ཞུ་སིང་ར་ཆི་ནི་ལུག་ར། ཨ་ནི་མོ་ཡིན་འདི་ང་ས། ཤིམ་ཆ་རེད། ཨོ་མོ་ཡག་མོ་ཨ་གོང་ཚད་འགྲོ་འགྲོ་རེད་ཤག་ཧ་ང་ལ་ནི་སྐྱོ་རུ་ལེ་ཤི། ཨ་ནི་ཇུ་སི་རེད། ང་དང་ཐུག་གི། Screen ལ་ཆུང་ཆུང་ཅིག་ཉན་ཐུབ་པ་ཁ་ཅིག་ཡིན་ར། Back camera གི་ screen དེ་མཐོང་གི། ཨ་ལེ། ཨོ་ང་ཚོ་ཡག་པོ། Like किसी के यहाँ पे नहीं। Deer Park ལ་སླེབས། Finally shoot location འདི་ད་ Deer Park ཡིན་ས་རེད། འདི་བེ་ལ་ཀོ་པེ་གི་ Deer Park མ་རེད། འདི་སབ་ཏར་ཅང་ག་གི་ Deer Park རེད། ཨ་སྦྱིན་སེལ་གྱི་ལ་འདིར་ཐོབ་ཐོབ་ད་ཤ་འཐུང་གི་རེད་རེད། ཤ་ཤ་ད་ག་ Deer Park ལ་ནི་ཤ་བ་ཡོད་ཙང་ད་ Deer Park། འདི་ད་ང་ཧ་གོ་ཡོད། ཡིན་ནའི་མཚམས་ལ་ཡང་ཤ་བ་སླེབས་རོགས་ཡོད་ས་རུ། ཨ་ཡོ། Shoot is getting ready. Cinematic གི་ཟེར། Cinematic ཡག་ག་ཅིག་རེད། མ་ད་ཁྱེད་ཚོ་ལན་ཁ་ལན་ན་ background། Next location ལ་འགྲོ་འདོད་རེད། ཁྲིད་འདུག་སྦྱིན་སེལ་ལགས་ཀྱིས། མ་རེད་ཁྱོད་ང་ཚོ་ལིཌ་བྱེད་ལེ་ལོ་ཀེ་ཤན་ལ། ང་ཚོ་ཁྲིད་རེད་ཟེར་རྒྱ་གར་དུ། དེ་ཚོ་ད་ guys Deer Park ལ་ deer མང་པོ་ཞེ་པོ་ཅིག་འདུག་ངས་ཁོ་ཚོ་གཟུགས་པོ་ལ་འདི་པེ་ཊརན་ག་ཚོད་ཆགས་ཡིན་ན། མ་རེད་ཧོན་ཆིན་འདི་ spotted deer རེད། ཁ་ཅིག་རོ་གི་དེ་ལ་སོས་ཀྱི་རེད་མེད་འདི་ལ་རི་པྲོ། ད་དེ་ནི་མ་འགྲོ་དེ་ཡོད་རེད། Deer Park སྐྱིད་པོ་ཧ་དྲག་འདུག་ཡ། གལ་སྲིད་སབ་ཏར་ཇང་ནས་མ་ལེན་ན་འདི་ནི་མ་རི་ཤི་ནས་རི་ཤ། སབ་ཏར་ཇང་ལ་ Deer Park ལ་ཡ་ཤི་ད་ཧོན་འདི་རང་རེད། དེ་ལ་ metro station Deer Park འགྲོ་ཡོད་མ་ར། Green Park། Green Park ལ་ཨ་ལ། ཡང་མིན་ན་ Hauz Khas metro station། ཡང་མིན་ན་ Hauz Khas metro station ཡང་མིན་ན་ Green Park ལ་ལེན་ནས་རི་ཤ། དེ་ཚོ་ལ་ཤ་རྒྱག་སྲིད་ཐུབ་པའི་འདི་ན། ཨེ་ད་ད་ང་ཚོ་གར་སོང་སོ། རྨ་བྱ། ཁོང་ཁྲོ་ལངས་ག་ཁོ། ཁོ་ཁོང་ཁྲོ་ལངས་ག། དེ་རིང་ Deer Park ཞིག་ལ་ད་མཐོང་ཡ་པུ་ར་རོང་རྨ་བྱ་ནི་ཤ་བ་ནི་ད་སི་ག་རེ་ street dancer ནི་ཞིག་པུ་ར། Oh my God. Open gym འདུག Oh my God, you guys should definitely explore Deer Park, huh? Ra, ra. First time. First time and like literally. ཨ་མ་སྙིང་རྗེ་དྲག་ཝ་ཡོད་སྙིང་རྗེ་མོ་འདུག Oh my God. ཨོ་ད་ད་འདི་སྙིང་རྗེ་དྲག་འདུག་ཚེ་ཡང་། ད་དེ་ལ་པིའུ་ཡང་བྱས་འདུག་པིའུ། གེང་གེང་རེད། Having a great time. ད་ང་I think ང་ར་ཨིན་འགྲོ་པཱག་འགྲོ་དང་ཨིན་འདྲ་ལ་འགྲོ་ག་ཡོད་ཟེར། ལེགས་སེམས་པ་སྐྱིད་པོ་ཆགས་འདུག་ཨའོ། ག་རེ། མང་པོ་ཀུ་ཅིག་འདུག་ཨ་ལེ་ཨོ་བེ་བི་ཅིག་འདུག་ཁྱོད་གེང་ཕ་ལ་འདུག་འགྲོ་ཡ། Tom with four trees. ཊོམ་ནང་ལ་འཛུལ་རེད། ཝ། འདི། འདི། འདི་ནི་རྗེས་ཤུལ་རེད། འདི་དེ་ཤོ་རི་འགྲོ་སོང་ཡོད། Finally, the shoot is done. Shoot མ་ར་ཡང་འདི། Just a content for Chris page. ཚང་མ་ལོ་ཡིན་གཅིག་མིན་གཅིག་ཁྱོད་ཕོ་ལོ་བྱེད་རོགས་གནང་། ཁྱོད་ག་ཅི་པེ་ཤོད་ར། ནས་ད་ལྟ་བི་ལོག་ཙམ་བྱས་ཡོད་མེད་ང་ཧ་མི་ཁ་ནས་ད། ཅི་ཞིག་ང་ཚོ་ཡང་ཡང་མ་གོ་ནི་ཆ་མེད་པ། And this is such an interesting talk འདུག་ཡ། So ང་ཁྱོད་ཚོ་ལ་སྟོན་གྱི་ནོ་འདུག་དེ་ང་ཚོ་ཡང་དོ་ནང་རང་འདི་འདྲི། ས་ཆ་འདི་སྐྱིད་ཏོག་གི་འདུག་ར། This one. ཁྱོད་ཚོ་ཡ་ཆུ་སྐྱེ་དགོས་རེད་ད། ཤིང་སྡོང་འདི་དང་ལོ་ན་ཆུ་ཨེ་ནས་མང་པོ་ཡོད་ཟེར། ཝ་ཆུ་སྐྱེ་མང་པོ་འདུག་ད། Promenade Books ལ་ཤ། Your bookstore. It's really nice. Would you like to say hi to my YouTube channel? Yeah, let's go. Can you get the camera? Hi. Guys, so I'm back at my place and I'm dead. ངོ་ནག་ཀྱང་ཡོད་ག་ལེ་བ་སི་ཡ། Like ཡོད་ཨིན་མར་ད་ཡང་ཉོ་ཡོད་ཀྱི་བྱུང་སི་ཡོད་ཀྱི་བྱུང་སི་ནས་ས་ཆ་ཡིན་འགྲོ་ད་ཨེགས་པི་ལོར་ཆགས་རུང་མ་ས་རིང་ད་ས་ཆ་ཨེ་འདི་སྙིང་རྗེ་མོ་འདུག་ཤིག་ཡང་ཌིར་པཱག་ལས་དེ་འཇིམ་ཡིན་རྒྱུ་ལ་ཡོད་སྙིང་རྗེ་མོ་ལེགས་འདུག་ཕ་ལ། ད་དུང་ང་ཚོ་ད་ཕི་རི་ཌེན་སི་སི་ཊི་རིཊ་ཌེན་སི་བྱེད་མཁན་རོ་མཐོང་སོང་། ག་རེ་མཐོང་སོང་ཞེ་ན་ད་སེམས་ཅན་ཨ་མ་པི་ཀོག་མཐོང་སོང་། ཌིར་མཐོང་སོང་། བྱིའུ་ཡང་སྙིང་རྗེ་མོ་འདུག་ཤིག་ཡ་ཌག་འདུག་སུ་ཝན་འདུག་ཚང་མ་འདུག་ཡ། འཇིམ་ཡིན་རྒྱུ་ལ་ཕ་ལ་ད་ཨ་ནི་ཧོ་སི་ཀ་སི་ཡ་ནམ་རྒྱུན་ང་ཚོ་སི་ཊི་རིཊ་འདི་གཅིག་པུ་དེ་ཡ་རྒྱབ་འགྲོ་ས་རུ་ཞིག་འདུག་ཡ། འོ་འདི་ལ་ད་གང་ཟག་ཅིག་ཡ་སོ་སོ་སོ་བི་ཛི་ནེ་སི་ལའིཀ་ཁོ་རང་ཚོ་རང་གི་བི་ཛི་ནེ་སི་བྱེད་རྒྱུ་འདྲ་ཡོད་སི་ཊོར་མང་པོ་འདུག་ཨ་ནི་ས་ཁ་ལ་ཅ་ལག་སྙིང་རྗེ་མོ་འདུག་ཤིག་ཡ། ལའིཀ་ཨེགས་པི་ལོར་བྱེད་ར་སྐྱིད་པོ་བྱུང་ཡ་ཅིག་ཡ། རྟག་པར་ང་ཚོ་གཞན་དག་མང་ཆེ་འགྲོ་ས་ག་འགྲོ་འགྲོ་མོལ་འགྲོ་ཨེ་འགྲོ་འགྲོ་དེ་ཡ་ར། But the thing was, today was a great experience, yeah. But the sad thing is I'm very tired right now, and I think ང་ཡ་ད་ངོ་ཉིན་ལ་མེག་ཨབ་སུབ་དགོས་འདུག་ཡ། མེག་ཨབ་སུབ་སུ་དོང་ཅུ་ད་ང་མགྱོགས་ཉའོ་རེད་ཡ། ཚ་ནི་སེང་ངའོ་ལང་ཡ། कल जिम शिम जाना है तो इसलिए थोड़ा जल्दी सोना है। तो yeah guys, good night. ང་ད་གིན་ནང་ལེར་ད་ཏིས་སྔོན་ལེ་ཤ། ཡང་གོ་ཀ་རན་ཝིར་མེ་ར་ཐོབ་ད། ཀ་རན་ཝིར་རི་ཡ། ཀ་རན་ཝིར་ལ་ག་ཡོད་སོ་པོ་ཅི་ཡ། ཀ་རན་ཝིར་མེ་ར་ཐོབ་ལ་ག་ད་ཞིག་ཀ་རན་ཝིར་ད་ཅུམ་ལ་སོ་པོ་ཅི། Obviously ད་ག་ཅུམ་ད་ཐོབ་ཀྱི་མ་རེད་བསམ་ས་ཁ་ད་ལེ། ཏིས་ཀ་ལེ་ཡག་པོ་རེད་བསམ་ས། ནས་ད་ཀ་རན་ད་ཏིས་ཧོབ་ཐོང་། བི་བི་ཡན་རོ་ད། བི་བི་ཡན་ཡག་པོ་དཔེ་འདུག་ད་ཁོ་རང་ལེ། ཁོ་རང་གི་པར་སོ་ནེ་ལི་ཊི་ཡག་པོ་འདུག་ནས་བིག་བོས་ཞིག་འདུག་ཏིས་ཡག་དྲག་ཞིག་གོ་ཡ། So yeah, Karan Veer Mehra was tough, so the whatever it was. So yeah, by the way, bye guys, སྐད་ཆ་མང་པོ་བྱས་པ་ཡང། Good night.